རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གིས་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་ཆེད་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཨ་ནི་གོང་གི་གནད་དོན་དེའི་ཐོག་ལ་བོད་སྐད་ཡིག་ཞབས་ཞུ་ཁང་གི་ཐོག་མར་གསར་འཛུགས་གནང་མཁན་དང་ད་ལྟའི་ཚོགས་གཙོ་ཐུབ་བསྟན་རབ་བརྟན་ལགས་དང་ལྷན་དུ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཨ་ནི་ཐུབ་བསྟན་རབ་བརྟན་ལགས། དེ་རིང་ང་ཚོ་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། ཐུབ་བསྟན་རབ་བརྟན་ལགས། ད་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་དེ་ཐོག་མར་ག་དུས་ནས་འགོ་བརྩམས་གནང་བ་དང་། ད་ག་ནང་བཞིན་གྱི་ཨ་ནི་ཚོགས་པ་དེའི་དམིགས་ཡུལ་གཙོ་བོ་ག་རེ་ཡིན་མིན་ཐད་ལ་ཅིག་གསུངས་དང་། ཨ་ལས། ལགས་སོ་ལགས། བོད་ཀྱི་སྐད་ཡིག་ཞབས་ཞུ་ཁང་2013ལོ་ང་ཚོ་ད་སྐད་འཕྲིན་གྱི་དྲ་རྒྱ་བརྒྱུད་ནས་ང་ཚོ་ཐོག་མར་བཙུགས་བཞག་པ་དེ་འདྲ་ཅིག་རེད། ཐོག་མའི་ང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན། རྒྱ་གར་གཞུང་གིས་ད་ང་ཚོ་བྷོ་ཊི་ལེང་གུ་ཨེཇ་ལབ་ཀྱི་འདུག་བ། དེ་ཁོ་ཚོ་རྒྱ་གར་གཞུང་རང་གི་ད་ཁྲིམས་མཐུན་གྱི་ཨ་ནི་ཡིག་རིགས་ཅིག་ལ་ངོས་འཛིན་ཡོང་ཡག་གི་ཆེད་དུ་ང་ཚོས་ལས་འགུལ་སྤེལ་ཡག་གི་བསམ་བློ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའང་ད་ང་ཚོ་སྐྱབས་བཅོལ་བའི་རྒྱ་གར་གྱི་ཁྲིམས་ཀྱི་ནང་ལ་ལག་པ་འཇུ་ཐུབ་ཡག་གི་གནས་སྟངས་དེ་མེད་པ་ཡིན་ཙང་། ཕྱིས་སུ་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་སྐད་ཡིག་དཀའ་ངལ་ཡོད་པ་དེ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ཙང་། ད་དེ་ལ་གཞི་བཞག་པའི་ཐོག་ནས་ང་ཚོ་སྐད་ཡིག་སྲུང་སྐྱོབ་ཆེད་དུ་ལས་འགུལ་ག་རེ་ག་རེ་ཅིག་སྤེལ་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་ད་སྤེལ་དགོས་འདུག་ཟེར་ནས། ཨ་ནི་ང་ཚོས་འོ་འདུག་བྱས་ནས་ད་ག་རེ་ཟེར་དགོས་རེད། དམིགས་ཡུལ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ལགས་སོ། ཐུབ་བསྟན་རབ་བརྟན་ལགས། ད་ཚོགས་པ་དེ་གི་ངོས་ནས་ད་ལྟ་བོད་སྐད་ཡིག་གི་མི་ཉམས་རྒྱུན་འཛིན་ཆེད་དུ་ལས་འགུལ་ག་ཚོད་སྤེལ་ཡོད་མེད་དང་། ད་ག་ནང་བཞིན་གྱི་ད་ལས་འགུལ་དེ་དག་ལ་མི་མང་གི་ངོས་ནས་རྒྱབ་སྐྱོར་ག་འདྲ་ཡོད་མེད་ཐད་གསུངས་དང་། ལགས་སོ་ལགས། ད་ང་ཚོའི་ལས་འགུལ་དེ་དང་པོ་འགོ་སྟོད་དུ་བ་ལ་ང་ཚོའི་དྲ་རྒྱའི་ཐོག་ལ་ལས་འགུལ་གང་ལ་གང་འཚམ་སྤེལ་བ་རེད། གཟའ་ལྷག་པ་གང་ཡིན་ན་ཅིག་ཐ་སྙད་ཁྱབ་བསྒྲགས་བྱས་ལ་སོགས་པ་དེ་འདྲའི་ལས་འགུལ་སྤེལ་བ་རེད། ད་ག་ནང་བཞིན་ད་སྔོན་མ་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ཆེན་པོ་དེ་འདྲ་ཡོད་པ་ཡིན་ཙང་། ད་གསུང་ཆོས་ཆེན་པོ་མང་ཆེ་བ་ལ་ང་ཚོ་མི་མང་འཛོམས་འཛོམས་ཀྱི་ས་ལ་ང་ཚོས་ཨ་ནི་སྐད་ཡིག་གོ་རྟོགས་སྤེལ་གྱི་ལས་འགུལ་སྤེལ་གྱི་ཡོད་རེད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་80ལ་ཕེབས་པའི་སྐབས་ཀྱི་ཨ་ནི་སྐུའི་གྱ་སྟོན་བརྩི་སྲུང་ཆེད་དུ་རྒྱ་གར་ལྷོ་ཕྱོགས་ཀྱི་ས་ཁུལ་ཡོངས་རྫོགས་ལ་ཨ་ནི་སྐད་ཡིག་བཀོལ་སྤྱོད་ཀྱི་ལས་འགུལ་སྤེལ་བ་རེད། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་གཞུང་དུ་གཤེགས་ནས་ཨ་ནི་ལོ་30འཁོར་བའི་རྗེས་དྲན་གྱི་ཆེད་དུ་ཡིན་པ་ཡིན་ན་ང་ཚོས་ཨ་ནི་ཀ་རྡོར་སྒང་གསུམ་ལ་ཨ་ནི་སྐད་ཡིག་ཆེད་དུ་ལས་འགུལ་སྤེལ་བ་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱལ་བའི་བཀའ་དྲིན་རྗེས་དྲན། ད་འདི་ལོ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་བརྩི་སྲུང་བྱེད་ཀྱི་ཡོད་པ་ཡིན་ཙང་། དེའི་ཆེད་དུ་ཨ་ནི་ང་ཚོས་ཀྱི་ཨ་ནི་བྱིས་པ་ཆུང་ཆུང་དེ་ཚོ་ཨ་ནི་ཕ་སྐད་འགྲན་བསྡུར་བྱས་ནས་ཡང་ང་ཚོ་བརྙན་ཐུང་གི་ལམ་ནས་འགྲན་བསྡུར་བྱས། ཨ་ནི་དང་པོ་རག་མཁན་དེ་ཚོ་ལ་སྒོར་མོ་5000དང་དེ་འདྲའི་གི་ཐོག་ནས་གང་ལྟར་ཨ་ནི་རྔན་པ་ཁོ་རིམ་པ་བྱས་ཏེ་ཕུལ་བྱས་འདུག་སེ་བྱས་པ་རེད། ད་ག་ནང་བཞིན་གྱི་ད་དེ་མ་ཡིན་པའི་དེ་ནི་ང་ཚོ་དཔེར་ན་ཚོགས་མི་ཡོད་ས་གི་སློབ་གྲྭ་ཁག་འདྲ་བོ་དང་དེ་འདྲའི་ལ་ཡིན་པ་ཡིན་ན་ཡང་ཨ་ནི་དུས་ཚོད་གང་བྱུང་དང་ག་དུས་ཡིན་པ་ཡིན་ན་ད་ང་ཚོ་གོ་སྐབས་བྱུང་བ་ཡིན་ན་དེ་གི་ལ་ཡང་ལས་འགུལ་སྤེལ་བྱས་དེ་འདྲ་བྱེད་ཀྱི་ཡོད་རེད། ད་ང་ཚོའི་ལས་འགུལ་སྤེལ་བ་དེ་སྤྱི་ཡོངས་ཀྱི་ཆ་ནས་བསྡོམས་བརྒྱབ་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ལ། ལགས་སོ། དེ་དག་ལ་མི་མང་གི་ངོས་ནས་རྒྱབ་སྐྱོར་ག་འདྲ་ཡོད་མེད་ཐད་གསུངས་དང་། ཨ་ལས། ལགས་སོ་ལགས། ད་མི་མང་གི་ངོས་ནས་རྒྱབ་སྐྱོར་དེ་ཧ་ཅང་གི་ཡག་པོ་རེད་ལ། ཨ་ནི་ག་རེ་ཟེར་ན། ད་ལྟའི་ཆ་ལ་ག་རེ་ཟེར་ན། ད་སྐད་ཡིག་ཉམས་ཆག་འགྲོ་གི་ཡོད་པ་དང་། ཨ་ནི་སྐད་ཡིག་ཉམས་ཆག་འགྲོ་གི་ཡོད་པའི་ཚོར་བ་དེ་ད་2013ལོ་ཐོག་དྲང་མོ་བཤད་ན་ཚོར་བ་ཟེར་མཁན་ཡོད་མ་རེད། ཡིན་པ་ཡིན་ནའང་ད་ལྟའི་ཆ་ལ་ད་དེ་གི་ཚོར་བ་དེ་གང་ལ་གང་འཚམ་མི་ཚང་མ་གསལ་པོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་སྐད་ཡིག་གལ་ཆེན་པོ་རེད་ཟེར་ཚང་མས་ལབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཁོ་གནད་འགག་ཟེར་མཁན་མི་འདུག་བ། དེ་ཡིན་པ་ཡིན་ཙང་ཚང་མས་ངོས་ལེན་བྱེད་ཐུབ་ཡ་གཅིག་དང་། ཚང་མ་གཅིག་དེ་གི་ནང་ལ་མཉམ་ཞུགས་བྱེད་ཐུབ་ཡ། ད་དེ་ལས་འགུལ་དེ་ངེས་པར་དུ་སྤེལ་དགོས་འདུག་ཟེར་ནས་མི་མང་པོ་གི་དེ་གི་ཐོག་ལ་དགོངས་ཚུལ་ཡོད་བསྡད་པ་དེ་འདྲ་ཅིག་ཆགས་འདུག་ལ། ལགས་སོ། ཐུབ་བསྟན་རབ་བརྟན་ལགས། ད་ད་ལྟའི་ཁྱེད་རང་ཚོའི་ཚོགས་པ་འདི་དཔེར་ན་ཡང་ས་གནས་ཁ་ཤས་ཅིག་ལ་ཡང་ཚོགས་མི་ཡོད་པའི་ཐོག་ནས་ཡང་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་གནང་གི་འདུག་བ། དཔེར་ན་ད་ལས་འགུལ་དེ་ཚོ་རེད། ད་ག་ནང་བཞིན་གྱི་ད་ཅིག་ས་གནས་རང་ལ་ཡོད་པའི་ཡང་ཅིག་ཁྱེད་རང་ཚོ་གི་དཔེར་ན་ཅིག་ག་ལོར་ད་ཚོགས་པ་དེ་ཚོའི་ནང་ལོགས་ལ་ཡང་གཞོན་སྐྱེས་ཀྱི་ངོས་ནས་མཉམ་ཞུགས་ག་འདྲ་གནང་གི་འདུག། རེད་རེད་ལ། ད་ད་ལྟ་ང་ཚོས་སྔས་མ་ཡིན་ན་ང་ཚོ་ད་ལྟ་ཅོན་ཏ་ར་ལ་ང་ཚོ་དགེ་རྒན་ཅིག་ཡོད་རེད། ཁོང་རྗེས་སུ་ཁོང་ཚོགས་གཞོན་ཆགས་པ་རེད། ད་ཚོགས་གཞོན་མ་ཆགས་སྔོན་ནས་བྱས་ནས་བོད་ཀྱི་ཅོན་ཏ་ར་སློབ་གྲྭ་གི་ནང་ལོགས་ལ་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལས་འགུལ་དཔེ་ཤུགས་ཆེན་པོ་སྤེལ་ཡོད་རེད། ད་ག་ནང་བཞིན་གྱི་ཝ་ར་ཎ་སི་ལ་རྒན་ལྷག་པ་ཚེ་རིང་ལགས་བཞུགས་ཡོད་རེད། ཁོང་སྐབས་འདིའི་སྔོན་ལ་ཁོང་ཚོགས་གཙོ་རེད། དེའི་སྐབས་ལ་ཡིན་པ་ཡིན་ནའང་རེད། དེའི་སྔོན་ལ་ཡིན་པ་ཡིན་ནའང་རེད། ཡང་བོད་ཀྱི་ཝ་ར་ཎ་སི་དང་ད་ག་ནང་བཞིན་དེའི་གཡས་གཡོན་གྱི་ཨ་ནི་བོད་པའི་སློབ་གྲྭ་ཡོད་ས་མཐོ་སློབ་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་སྐད་ཡིག་ཐོག་ལས་འགུལ་སྤེལ་གྱི་དེ་འདྲ་བྱས་ཡོད་རེད། ད་ག་ནང་བཞིན་ད་སྦེང་ལོར་ད་ཅིག་འདི་བ་གཡས་གཡོན་ལ་ཡིན་པ་ཡིན་ན་ཡང་ང་ཚོ་མཚམས་མཚམས་བཅར་བའི་ཐོག་ནས་ལས་འགུལ་སྤེལ་ཡ་དེ་འདྲ་བྱས་ཡོད་རེད། ཨ་ནི་སྤྱིར་བཏང་གི་དེ་འདྲ་བྱས་པའི་སྐབས་ལ་གཞོན་སྐྱེས་མཉམ་ཞུགས་དེ་ཧ་ཅང་ཡག་པོ་འདུག། ཨ་ནི་ག་རེ་ཟེར་ན་ཁོ་རྦད་དེ་ཚོགས་མི་ཟེར་ནས་འཛུལ་མ་བཞག་པ་ཡིན་པ་ཡིན་ནའང་ང་ཚོས་ལས་འགུལ་སྤེལ་བའི་སྐབས་ལ་ཁོ་རང་ཚོས་དོ་སྣང་ཡག་པོ་སྤྲད་ཡ་དང་། དཔེར་ན་གཏམ་བཤད་ཅིག་བྱས་པ་ཡིན་ན་ཡག་པོ་ཉན་ཡ་ལ་སོགས་པ་དེ་འདྲའི་ཐོག་ལ་ཡག་པོ་འདུག་ལ། ལགས་སོ། ཐུབ་བསྟན་རབ་བརྟན་ལགས། ད་ཉེ་ཆར་ཨ་ནི་སྤྱི་ཟླ་2པའི་ཚེས་21དེ་ད་རྒྱལ་སྤྱིའི་ཕ་སྐད་ཉིན་མོ་ཆགས་བསྡད་ཀྱི་ཡོད་ར། རྣམ་པ་ཚོས་ཉིན་མོ་དེ་སྲུང་བརྩི་དང་སྦྲགས་བྱས་ཡང་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཐོག་ལ་ལས་འགུལ་ཅིག་བརྩམས་གནང་སོང་ང་། ད་བོད་སྐད་ཡིག་ཞབས་ཞུ་ཁང་ད་འགོ་བཙུགས་པ་ནས་བྱས་ད་བར་དུ་ད་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་ཡོད་རེད་བ། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ད་ཅིག་ག་ལོ་རེད། ང་རང་ཚོའི་སྐད་ཡིག་འདི་ད་མི་ཉམས་རྒྱུན་འཛིན་ཆེད་དུ་ད་ཚོགས་པ་འདྲ་མིན་སྣ་ཚོགས་ཅིག་གི་ངོས་ནས་ལས་འགུལ་སྤེལ་ཡ་འདི་ཁྱེད་རང་གི་ངོས་ནས་ད་འདི་སྐད་ཡིག་ཆེད་དུ་ལ་ཅིག་ཕན་ནུས་དང་ཡོང་གི་ཡོད་རེད་བསམ་གྱི་འདུག་ཡ་ལ། ལོ་ལོ། ཡིན་ད་ཡིན། ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོས་ག་རེ་ཟེར་ན་ད་ལྟ་ང་ཚོས་སྤྱིར་བཏང་གི་དཔེར་ན་སྐད་ཡིག་ཉམས་ཆག་འགྲོ་བའི་སྐབས་ལ་ད་ཉམས་ཆག་མི་འགྲོ་བའི་ཐབས་ཤེས་ཀྱི་ཐོག་ལ་དཔེར་ན་ཐབས་ཤེས་གཅིག་དེ་སྐད་ཡིག་ཉམས་ཆག་འགྲོ་གི་ཡོད་པ་དྲིལ་བསྒྲགས་བྱེད་ཡ། ཨ་ནི་ད་ག་ནང་བཞིན་ཐ་སྙད་གསར་བཟོ་བྱེད་ཡ། ད་ག་ནང་བཞིན་ད་བོད་སྐད་ཐོག་ནས་ཅིག་ང་ཚོ་དཔེར་ན་བོད་སྐད་འདྲ་པོ་ཆ་བཞག་པ་ཡིན་ན་བོད་སྐད་ཐོག་ནས་ཅིག་གསར་འགྱུར་ཉན་ཡ། ལྟད་མོ་བསྟན་ཡ། གཞས་ཉན་ཡ། ད་ག་རེ་ཡིན་པ་ཡིན་ན་ཁོ་ དེ་གི་དེ་ད་ཚང་མ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གཅིག་པུ་མ་ཡིན་པ། དཔེར་ན་བོད་གཞུང་ངོས་ནས་ཡིན་པ་ཡིན་ནའང་རེད། ད་ག་ནང་བཞིན་ཨ་ནི་ཅིག་ཚོགས་པ་སྒྲིག་འཛུགས་ཁག་གི་ཡིན་པ་ཡིན་ནའང་ངེས་པར་དུ་རྒྱལ་སྤྱིའི་ཕ་སྐད་ཉིན་མོ་འདི་བརྩི་སྲུང་བྱེད་དགོས་ཡ་གནད་འགག་ཅིག་ཏན་ཏན་མཐོང་གི་འདུག་ད་ག་ནང་བཞིན་གྱི་ནམ་ཞག་རྒྱུན་ལྡན་ནས་ཅིག་སྐད་ཡིག་དང་འབྲེལ་བའི་སྐད་ཆ་ག་ཚད་མང་པོ་བཤད་ཐུབ་པ་ཡིན་ན། སྐད་ཡིག་ཉམས་ཆག་འགྲོ་གི་ཡོད་པ་དེ་ཚང་མས་ག་ཚད་ཅིག་དྲིལ་བསྒྲགས་བྱེད་ཐུབ་པ་ཡིན་ན། ཨ་ནི་མི་མང་ལ་དེ་གི་ཅིག་ཚོར་བ་འདྲ་བོ་དེ་ཡར་སློང་བྱས། མི་མང་ལ་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ་གི་འདུ་ཤེས་དེ་ག་ཚད་ཅིག་སྤེལ་ཐུབ་པ་ཡིན་ན། དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན་མིའི་ཕར་ཕྱོགས་སེམས་ཀྱི་ཚོར་བ་གི་ནང་ལོགས་ལ་སྐད་ཡིག་ཉམས་ཀྱི་ཡོད་པ་མ་ཚོར། སྐད་ཡིག་ལ་དུང་ཞེན་གྱི་འདུ་ཤེས་དེ་ཚོ་བརླག་སོང་བ་ཡིན་ན། ང་ཚོ་སྐད་ཡིག་ཉམས་ཆག་དེ་སྲུང་སྐྱོབ་བྱེད་ཐུབ་ཡ་གི་ལམ་ཁ་ཁོ་རང་ཡོད་མ་རེད་བ། དེ་ཡིན་པ་ཡིན་ཙང་འདི་འདྲའི་གི་ཐོག་ལ་ཆ་བཞག་པ་ཡིན་ན། ང་ཚོའི་ངོས་ནས་གང་ཐུབ་ཐུབ་ཀྱི་དྲན་སྐུལ་བྱེད་ཡ་དང་ལས་འགུལ་སྤེལ་ཡ་དང་། ཨ་ནི་དེ་གི་དེ་ཅིག་ཚོགས་པ་གཅིག་གཉིས་མ་ཡིན་པ་བྱས་ནས་རྒྱ་ཆེའི་མང་ཚོགས་སྤྱི་ཡོངས་ཀྱི་ངོས་ནས་ད་ཅིག་ག་ཚད་ཐུབ་ཐུབ་མཉམ་རུབ་བྱས་ནས་དེ་འདྲའི་ཐོག་ལ་ཅིག་ཧུར་བ་རུབ་བྱས་ནས་ཚང་མས་ཀྱི་ལས་འགུལ་སྤེལ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་འདི་གི་ཕན་ཐོགས་ཡང་ངེས་ཅན་ཅིག་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག་ལགས། ལགས་སོ། ཐུབ་བསྟན་རབ་བརྟན་ལགས། ད་ཚོགས་པ་ཁྱེད་རང་ཚོགས་པའི་ངོས་ནས་དཔེར་ན་ཅིག་ཁ་ལོ་ད་བར་དུ་ད་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་ཡོད་རེད་བ། ད་ལས་འགུལ་དེ་འདྲ་སྤེལ་བའི་སྐབས་སུ་ཡང་གདོང་ལེན་བྱེད་དགོས་ཡ་གི་དཀའ་ངལ་འདྲ་ཡོང་གི་འདུག་བས་ལགས། ད་ལས་འགུལ་སྤེལ་བའི་སྐབས་ལ་དམིགས་བསལ་གྱི་དཀའ་ངལ་དེ་འདྲ་གང་ཡང་མི་འདུག་ལགས། ཨ་ནི་གང་ཡིན་ཟེར་ན་ང་ཚོའི་སྤྱིར་བཏང་གི་ལས་ཀའི་ངོ་བོ་དེ་ཧ་ཅང་གི་ཡག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ཅིག་མི་སུ་གཅིག་ལ་ཕོག་འགྲོ་ཡ་ཡོད་མ་རེད། མི་སུ་གཅིག་ལ་གདོང་ཐུག་བྱུང་གི་མ་རེད། དེ་ང་ཚོ་ཚང་མའི་ཕ་སྐད་ཀྱི་ཆེད་དུ་རེད། ཨ་ནི་ཅིག་ཆབ་སྲིད་ཀྱི་དམིགས་ཡུལ་འདྲ་མི་འདྲ་དེ་འདྲས་སུ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དམིགས་བསལ་གྱི་དཀའ་ངལ་གང་ཡང་མི་འདུག་ཡིན་པ་ཡིན་ནའང་ད་ང་ཚོ་ལ་དཀའ་ངལ་གཅིག་ཡོད་པ་དེ་ག་རེ་ཟེར་ན། ཅིག་ལས་ཀ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་དགོས་ཡ་ལ་ཡང་ང་ཚོ་དཔལ་འབྱོར་དང་དེ་འདྲའི་ཐོག་ནས་ད་མཐུན་རྐྱེན་གྱི་ཐོག་ནས་འགྲིག་མི་འགྲིག་འདྲ་པོ་དང་། ད་ག་ནང་བཞིན་གྱི་ལས་ཀ་བྱེད་མཁན་མིའི་ངོས་ནས་ད་སོ་སོ་འདྲ་པོ་ཆ་བཞག་ན་ད་ལྟ་སློབ་གྲྭར་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཅིག་འདི་འདྲའི་གི་ཐོག་ནས་དུས་ཚོད་འདང་ངེས་ཅིག་ཏག་ཏག་མ་རག་པའི་དཀའ་ངལ་དེ་ད་སྤྱིར་བཏང་གི་དཀའ་ངལ་འདྲ་པོ་ཅིག་རེད་ཤག་ལགས། དེ་མ་གཏོགས་གཞན་པ་ནི་དམིགས་བསལ་གྱི་སྤྱི་ཚོགས་ཀྱི་དཀའ་ངལ་སོགས་འདྲ་པོ་ད་ཅིག་དེ་འདྲའི་གང་ཡང་མི་འདུག་ལགས། ལགས་སོ། ད་ངའི་དྲི་བ་མཐའ་མ་དེ་འདི་ཡིན། ད་དུས་རྒྱུན་ང་རང་ཚོས་དཔེར་ན་དེ་འདྲའི་བཤད་སྲོལ་ཞིག་ཡོད་རེད། ད་ང་རང་ཚོའི་བོད་སྐད་དེ་ནི་ད་ང་རང་ཚོའི་མི་རིགས་ཀྱི་དཔེར་ན་སྲོག་རྩ་ཡིན། ད་དེ་འདྲའི་བཤད་སྲོལ་ཞིག་ཡོད་རེད་བ། ད་དེ་ཡིན་པ་ཡིན་ན་ང་རང་ཚོ་ད་བོད་མི་མི་རེ་ངོ་རེ་ངོས་ནས་ད་སྐད་ཡིག་རྒྱུན་འཛིན་བྱེད་ཆེད་དུ་ལ་འགན་འདྲ་བོ་ཞིག་ག་འདྲ་འཁུར་དགོས་བསམ་གྱི་འདུག་ལགས་སོ། ད་དྲི་བ་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད། ཨ་ནི་དེ་ཡིན་པ་ཡིན་ཙང་ད་ད་ལྟའི་ཆ་ལ་ང་ཚོས་དེ་རིང་ངའི་སྐད་ཆ་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་གཞི་བཞག་ནས་ཞུས་པ་ཡིན་ན། ད་ལྟ་ང་ཚོ་ད་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་ད་མི་འབོར་གྱི་ད་རྒྱ་བལ་འབྲུག་གསུམ་ལ་མི་འབོར་50%ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་50%འདྲ་བོ་ཅིག་དེང་སང་ལབ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོས་ག་རེ་བྱེད་དགོས་འདུག་ལབ་ན། ང་ཚོའི་འགན་དེ་ག་རེ་རེད་ཤག་ལབ་ན། ང་ཚོས་ངེས་པར་དུ་ཁྱིམ་ཚང་གི་ནང་ལོགས་ལ་ཕ་སྐད་སློབ་གསོ་གཙོ་བོར་བྱས་ནས། ཨ་ནི་ཁྱིམ་ཚང་གི་ནང་ལོགས་ལ་ད་དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དཔེར་ན་ཁྱིམ་ཚང་གི་ནང་ལོགས་ལ་ཕ་སྐད་སློབ་གསོ་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། ཁྱིམ་ཚང་གི་ནང་ལོགས་ལ་བོད་སྐད་རྒྱབ་ཡ། ཨ་ནི་ཕ་མ་གཉིས་ཀྱིས་བོད་ཡིག་ཤེས་པ་ཡིན་ན་ངེས་པར་དུ་བོད་ཡིག་འབྲི་ཡ། སྤུ་གུ་ཆུང་ཆུང་ལ་དེང་སང་དེ་འདྲའི་ཕྱི་རྒྱལ་ལ་བཞུགས་མཁན་དེ་འདྲ་མང་པོ་གིས་དེ་འདྲ་གནང་གི་འདུག་བ། སྤུ་གུ་ཆུང་ཆུང་ལ་ཨ་ནི་སོ་སོ་ཀ་ཁ་ག་ང་བསླབ། ད་དེ་ནས་ཡར་བྱས་ནས་རིམ་པ་བཞིན་དུ་བོད་སྐད་དེ་ཚོ་བསླབ། ཐ་སྙད་དེང་སང་གསར་བ་དེ་ཚོ་ཡིན་པ་ཡིན་ནའང་ཅ་ལག་དེ་ཚོ་ཐོག་ལ་སྦྱར་བྱས་སྤུ་གུ་ལ་བསླབ་བཅུག་ཨ་ནི་རྔན་པ་སྤྲད། དེ་འདྲ་བྱས་ནས་གང་ལྟར་ཐབས་ལམ་སྣ་ཚོགས་པའི་ཐོག་ནས་གང་ལྟར་སོ་སོའི་ཁྱིམ་ནང་ལ་སྐྱེས་པའི་སྤུ་གུ་དེ་ཨ་ནི་བོད་སྐད་ཏག་ཏག་ཤེས་མཁན་ཅིག་བཟོ་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་གི་ཐོག་ལ་ཕ་མས་ངེས་པར་དུ་འགན་འཁུར་དགོས་འདུག་སྤྱིར་བཏང་ང་ཚོས་ད་གོ་ཡ་ལ་ག་རེ་ཟེར་ན། ཕྱི་རྒྱལ་བཞུགས་མཁན་མང་པོ་ཅིག་གིས་སོ་སོའི་སྤུ་གུ་ད་ཕྱི་རྒྱལ་གྱི་སློབ་གྲྭ་འགྲོ་གི་ཡོད་པ་ཡིན་ཙང་སོ་སོའི་སྐད་སྦྱོང་ཡ་གི་ཆེད་དུ་སྤུ་གུ་ས་ནས་ད་ཕར་ཚུར་སོ་སོའི་སྐད་དབྱིན་ཇི་སྐད་འདྲ་བོ་དང་ཧྥ་རན་སི་སྐད་ག་རེ་རྒྱག་དགོས་ན་དེ་འདྲ་རྒྱབ་བྱས། ཨ་ནི་ཏག་ཏག་ཁྱིམ་ཚང་ནང་ལ་བོད་སྐད་མི་རྒྱག་པ་དེ་འདྲའི་གནས་སྟངས་དེ་ཤུགས་ཆེན་པོ་ཡོད་ས་རེད་བ། ད་དེ་ཕྱོགས་གཅིག་ནས་ཁག་ཡོད་ཀྱི་མ་རེད། འཚོ་བ་དང་འབྲེལ་བ་ཡོད་རེད། དེ་ཡིན་པ་ཡིན་ནའང་གཉིས་ནས་ང་ཚོ་འཚོ་བ་གཅིག་པུ་གཅིག་མ་རེད། ང་ཚོ་མི་རིགས་གཅིག་ཡིན་ཚར་བའི་ཡུག་དེ་ནས་བཟུང་སྟེ་སོ་སོ་ལ་མི་རིགས་ཀྱི་འགན་འཁྲི་གཅིག་དང་མི་རིགས་དེ་མུ་མཐུད་དུ་གསོན་གནས་དགོས་ཡ་གི་ཨ་ནི་ད་འགན་དེ་ང་ཚོ་ལ་ཡོད་རེད་བ། དེ་ཡིན་པ་ཡིན་ཙང་ང་ཚོ་གསོན་པོ་གནས་ཐུབ་མི་ཐུབ་དེ་སྐད་ཡིག་ལ་ཐུག་བསྡད་ཡོད་རེད། ད་དེ་100%ནས་100རེད། དེ་ཡིན་པ་ཡིན་ཙང་དེ་གི་ཐོག་ལ་ཅིག་ཚང་མས་གི་ཅིག་གནས་སྐབས་གི་ཅིག་ཁེ་ཕན་ཆུང་ཆུང་ཅིག་གི་ཆེད་དུ་ཟེར་ན་མི་འདུག་དེ་འདྲ་ཅིག་ལ་བསམ་བློ་གཏོང་བའི་ཐོག་ནས་མ་ཡིན་པ་བྱས་ནས་ཕུགས་རྒྱང་རིང་པོ་གི་བསམ་བློ་ཅིག་གཏོང་བའི་ཐོག་ནས་ང་ཚོས་ངེས་པར་དུ་རྒྱུན་འཛིན་བྱས་བྱས། ཨ་ནི་ཁྱིམ་ཚང་ནང་ལོགས་ལ་དེ་དགོས་ཡ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་ཤག་དེ་ནི་ཁྱིམ་ཚང་གི་ནང་ལོགས་ལ་ད་ག་ནང་བཞིན་དཔེར་ན་བོད་ཀྱི་གསར་འགྱུར་ལྟ་ཡ། བོད་པའི་ལྟད་མོ་ལེགས་པོ་ཅན་ལྟ་ཡ། ད་ག་ནང་བཞིན་གྱི་བོད་གཞས་ཉན་ཡ། ད་ག་ནང་བཞིན་གྱི་བོད་ཀྱི་གསར་འགྱུར་ལྟ་ཡ། ད་ག་ནང་བཞིན་གྱི་ཅིག་དུ་བ་དེབ་དང་དེ་འདྲ་ཡིན་པ་ཡིན་ནའང་བོད་ཡིག་མང་ཙམ་ཀློག་ཡ། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་ད་ཕ་མས་ག་ཚོད་ཐུབ་ཐུབ་དེ་འདྲ་བྱས་པ་ཡིན་ན་སྤུ་གུ་ལ་དེའི་བག་ཆགས་དེ་ལམ་སང་རྒྱག་གི་རེད་བ། དེ་མ་གཏོགས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོང་མཁན་གྲོང་ཁྱེར་གཅིག་གི་ནང་ལོགས་ལ་ཁྱིམ་ཚང་ཧ་ལས་ན་5000་6000ཅིག་ཡོད་པ་ཡིན་ནའང་གྲོང་ཁྱེར་ཤི་ད་སོ་སོའི་ཁྱིམ་ཚང་སྒོ་ཐེམ་ལ་ཐོན་ཚར་སོང་ཚེ་གཞན་པའི་སྐད་ཡིག་ཅིག་མ་གཏོགས་བོད་སྐད་བེད་སྤྱོད་བྱེད་ཡོང་ས་གང་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ད་སྐད་ཡིག་བདག་པོ་རྒྱག་ས་ཡོད་ན་མེད་ན་ད་ཁྱིམ་ཚང་ནང་ཆགས་བསྡད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱིམ་ཚང་གི་ནང་ལོགས་ལ་ཕ་མས་ངེས་པར་དུ་འགན་འཁུར་བའི་ཐོག་ནས་འགན་བསམ་བློ་ཡག་པོ་གཏོང་བའི་ཐོག་ཨ་ནི་བོད་ཀྱི་སྐད་ཡིག་དེ་ཁྱིམ་ཚང་ནང་ལོགས་ཧྲ་ཐང་ཐང་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ང་ཚོའི་འགན་འཁྲི་རེད་དེ་ཤག་ཟེར་ནས་ཞུ་འདོད་བྱུང་། ལགས་སོ། ཐུབ་བསྟན་རབ་བརྟན་ལགས། ད་དེ་རིང་ང་ཚོ་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ལོགས་ལ་མཉམ་ཞུགས་གནང་རྗེས། ད་བོད་ཀྱི་སྐད་ཡིག་འདི་གལ་འགངས་ཆེ་ཙམ་ཇི་ཙམ་ཡིན་མིན་དང་། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ངོས་ནས་ཨ་ནི་བོད་ཀྱི་སྐད་ཡིག་འདི་མི་ཉམས་རྒྱུན་འཛིན་ཆེད་དུ་ལས་དོན་ག་འདྲས་སྤེལ་གྱི་ཡོད་མེད་ཐད་ལ་གླེང་མོལ་གནང་པ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་ཆེ།